རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་སུད་སི་གནས་སྡོད་བོད་མི་ངག་དབང་དཔལ་ལྡན་ལགས་དང་ལྷན་དུ་ཁོ་རང་གི་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་གླེང་མོལ་ཞུ་ཡ་ཡིན། ངག་དབང་དཔལ་ལྡན་ལགས། དེ་རིང་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ལགས་སེ། བཀའ་དྲིན་ཆེ་གནང་། ངག་དབང་དཔལ་ལྡན་ལགས། ད་ཁྱེད་རང་གིས་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཡ་དེ་ཐོག་མར་ག་དུས་འགོ་བརྩམས་གནང་བ་དང་། ད་ག་ནང་བཞིན་གྱི་ལས་འགུལ་དེའི་ནང་མཉམ་ཞུགས་བྱེད་ཡ་གི་བསམ་བློ་ག་འདྲས་བྱུང་ཡོད་མེད་ཐད་ལ་ཅིག་གསུངས་དང་། ལགས་སེ། ད་འདི་འདྲ་རེད། ང་ཚོའི་གི་ལས་འགུལ་དེ་སྤྱིར་བཏང་གི་ཁོང་ཚོ་ང་ཚོ་རོགས་པ་ཚོ་གི་ད་ལྟ་2012ནས་འགོ་བཙུགས་གནང་བ་རེད། ད་ལྟ་ལྷག་དཀར་གྱི་ལས་འགུལ་དེ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་དེ་ཡ། ཨ་ནི་ང་རང་མཉམ་ཞུགས་བྱས་ཏེ་2015དེ་བ་བྱས་ནས་ཨ་ནི་དངོས་སུ་འགོ་བཙུགས་ཡ་ཡོད་རེད་བ། དེ་ཨ་ནི་2015ནས་ཨ་ནི་མཉམ་ཞུགས་བྱས་པ་དུས་སུ་རེད། ཨ་ནི་ད་དེ་མཉམ་ཞུགས་བྱེད་དགོས་ཡ་འདྲ་བོ་དེ་ག་ཟེར་བ་ད་རྒྱུ་མཚན་ཟེར་བ་མ་རེད། ད་ལྟ་ཅིག་ག་གནང་སོང་དེ་དེ་རེད། ད་གཙོ་བོ་འདྲ་བོ་དེ་སོ་སོ་བོད་མི་ཡིན་པའི་ཆ་ནས་ཨ་ནི་ད་ཡང་སོ་སོ་གི་ས་ཆ་བསྡད་ས་ལ་དཔག་པའི་ཨ་ནི་ཡང་སོ་སོ་སོ་ལས་འགུལ་འདྲ་མི་འདྲ་སྤེལ་དགོས་ཡ་དེ་ཆགས་ཡོད་རེད། ཨ་ནི་ད་ལྟ་དེ་ཨ་ནི་ལྷག་དཀར་དང་བཅས་ཨ་ནི་སྲུང་བརྩི་དང་འབྲེལ་བའི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེ་ད་ང་ཚོ་ག་ལ་དགོས་རེད། དཔེ་མི་སྲིད་ཀྱི་ས་ཆ་དེ་ལས་ཁུངས་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། དེ་འདི་ཙམ་པ་ལ་ཨ་ནི་ད་ལྟ་ང་ཚོའི་ལས་འགུལ་དེ་ཡང་རྣམ་པ་དེ་ཡང་དཔེ་ཡག་པོ་རེད། ཨ་ནི་དངོས་གནས་ཞི་བདེ་དང་ཨ་ནི་ཅིག་གོ་མི་མཐུན་ནས་སྤེལ་ཡ་དང་། ཨ་ནི་ང་ཚོ་གཙོ་བོ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་གཞི་དང་། ཨ་ནི་ང་ཚོ་བོད་མི་མང་གི་ཨ་ནི་ཅིག་ག་ལ་གོ་ད་འོས་བསྡུ་བྱས་ནས་ཨ་ནི་ཅིག་བསམ་བློ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ག་ལ་གོ་ད་ང་ཚོའི་སྲིད་བྱུས་དང་མཐུན་པ། དེ་ཚང་མ་ཡག་པོ་ཞེ་དྲག་མཐོང་སོང་། དེ་ཡིན་དུས་ཙམ་པ་ལ་ང་རང་གིས་ད་བོད་མི་ཡིན་པའི་ཆ་ནས་ཅིག་བྱེད་དགོས་དུས་ཙམ་པ་ལ་དེ་ནི་ཧ་ལས་པའི་ད་ག་ལ་བ་སོ་སོ་གི་དེ་ལ་ཡང་འོས་ཤིང་འཚམས་པ་དང་། ཨ་ནི་སོ་སོ་གི་ལྟ་བ་དང་སོ་སོ་གི་དགའ་མོས་དེ་ལ་དགའ་མོས་བྱེད་ས་ཞིག་ཡོད་རེད་བ། ད་དེ་དང་མཐུན་པ་ཡག་པོ་འདུག་བསམ་བྱས་ཨ་ནི་དེ་ལ་ཡང་ང་ཚོ་མཉམ་ཞུགས་བྱས་པ་ཡིན་ལགས། ལགས་སོ། ཨ་ནི་ད་ཁྱེད་རང་གིས་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དེ་འདྲ་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་གི་ཡོད་རེད། ད་ལས་འགུལ་དེ་ཚོ་ཁྱེད་རང་གིས་ངོ་སྤྲོད་ཞིག་གནང་དང་། ད་འདི་རེད། དེའི་ཉིན་མོ་དེ་སྤྱིར་བཏང་གི་ད་ང་ཚོ་ག་རེ་ཟེར་དགོས་རེད། ལྷག་དཀར་དེ་ད་ཟླ་བ་གཅིག་གི་ལྷག་དཀར་དེ་མ་གཏོགས་ཨ་ནི་ལྷག་དཀར་ཚང་མ་ལ་ད་ང་ཚོ་གི་ད་ལྟ་བར་དུ་གལ་བྱེད་ཐུབ་ཡོད་མ་རེད། སོ་སོའི་ངོས་ནས་ཡིན་ན་གལ་བྱེད་ཐུབ་མི་འདུག་བྱས་བྱུང་མ་སོང་། ད་ཡིན་ན་མ་འོངས་པ་ལ་ང་ཚོ་སོ་སོ་སྒེར་གྱི་ཐོག་ནས་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ད་འགྲོ་ཤག་ཉམས་སྡུག་གི་ལྕགས་ལམ་ག་རེ་ཡིན་པ་ཡིན་ན་ཨ་ནི་ཅིག་བྱེད་ཡག་གི་ཡོང་ས་རེད་བསམ་གི་འདུག་བྱས་ན་ཡག་པོ་ཡོད་ས་རེད་བསམ་གི་འདུག་ར། གཅིག་དེ་རེད། ད་ད་ལྟ་ང་ཚོ་ལས་འགུལ་དེ་འདི་བྱེད་དགོས་རེད། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་ང་ཚོ་སྙན་ཞུ་ཞིག་ཕུལ་དགོས་པ་རེད། གཟའ་ལྷག་པ། ཟླ་བ་འཆར་ཅན་གྱི་གཟའ་ལྷག་པ་གཉིས་པ་དེ་ལ་ཡ། དེ་ལ་ཡ་ཨ་ནི་ཅིག་བྱས། ཨ་ནི་ད་ལྟ་འགྲོ་བ་མིའི་ཐོབ་ཐང་ཡོད་ར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཡང་ཅིག་ཕུལ་དགོས་རེད། ད་དེ་ཅིག་བྱས། ཨ་ནི་ང་ཚོའི་གི་ཕ་གི་ལ་ཡ་ད་ལྟ་མེ་འཁོར་འབབ་ཚུགས་དང་དེ་ཡན་གྱི་ད་མཉམ་འབྲེལ་རྒྱལ་ཚོགས་ཡན་གྱི་ཐོག་ལ་ཡ་ང་ཚོ་གི་ང་ཚོ་བོད་དོན་གྱི་དྲིལ་བསྒྲགས་ཀྱི་ཅིག་བཀྲམ་དགོས་རེད། ཨ་ནི་ང་ཚོ་ད་ལྟ་བོད་ནས་ད་ང་རང་ལུས་མེར་སྲེག་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་གྲངས་ཀ་དང་མཉམ་པའི་ཨ་ནི་བོད་ཀྱི་རྒྱལ་དར་ཕ་གི་སྒྲེང་འཛུགས་བྱེད་ཡ་དང་། ཨ་ནི་དེ་ཚོའི་སྐུ་པར་དང་། ཨ་ནི་ང་ཚོ་འཕྲེད་དར་དེ་འདྲ་ཚོ། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་སྐུ་པར་དང་། ཨ་ནི་དེའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་རྣམ་ཐར་ཟེར་དགོས་མ་རེད། ད་ད་ལྟ་དེ་བས་ཀྱི་ང་ཚོ་བཙོན་ཁང་ལ་ལོ་ཆུང་ཆུང་སྐབས་ནས་ཚུད་པ་དང་། ད་ལྟ་བར་དུ་བཙོན་ཁང་ནང་བཞུགས་ཡོད་པའི་གནས་ཚུལ་དང་། འོ་དེ་འདྲའི་གི་ད་ང་ཚོ་འཕྲེད་དར་དེ་འདྲའི་ཕ་གི་བཀྲམ་འོ་འདུག་བྱེད་དགོས་པ་རེད། ཨ་ནི་དེ་དང་མཚམས་པའི་ང་ཚོ་ཡང་ང་ཚོ་དྲིལ་བསྒྲགས་ནས་མར་ཡིག་ཆ་དེ་འདྲའི་ཞུས་རྗེས། ཨ་ནི་དེ་ཚོ་ཕ་གི་ཕར་ང་ཚོ་རིན་མེད་ཐོག་ནས་ཁོང་ཚོ་ཕྱི་རྒྱལ་ཡིན་ན་རེད། ཨ་ནི་ད་ལྟ་རྒྱ་ཡིག་ཐོག་ལ་དམིགས་བསལ་གྱི་ཡོད་རེད། དེ་ཚོ་དེ་ཡིན་སྔོན་མ་ཡིན་ན་ད་རྒྱ་མིའི་གི་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་གི་ཡོད་རེད་བ། འོ་དེ་ཚོ་གི་ཨ་ནི་ཕར་བཀྲམ་ཡ་དང་ང་ཚོ་འདུག་སེ་བྱེད་དགོས་ཡོད་རེད་ལགས། ལགས་སོ། ངག་དབང་དཔལ་ལྡན་ལགས། ད་ལྟ་གོང་ལ་ཁྱེད་རང་གིས་དེ་འདྲ་ཞིག་གསུངས་སོང་། དཔེར་ན་ད་ཁྱེད་རང་བཞུགས་སའི་ས་གནས་ལ་དཔེར་ན་ཡང་རྒྱ་རིགས་མང་པོ་ཅིག་ཡོད་དུས་ཙམ་པ་ལ། ཡང་ཁྱེད་རང་ཚོས་སྤེལ་བའི་ལས་འགུལ་འདི་ཡང་རྒྱ་རིགས་མི་མང་ཚོའི་ངོས་ནས་དེ་ལ་ཨ་ནི་དོ་སྣང་རེད། ད་ནང་བཞིན་གྱི་རྣམ་འགྱུར་འདི་ག་འདྲ་ཡོང་གི་འདུག་ད་དེའི་རྣམ་འགྱུར་དེ་ཉིད་ཀྱི་ད་དེ་ག་རེ་ཟེར་བ་རེད། ཕ་གི་ལ་ཡ་ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་གི་རེད། དེ་ཡིན་དུས་ཙམ་པ་ཁོ་ཚོ་མང་ཆེ་བ་ཅིག་དགའ་པོ་བྱེད་ཀྱི་མ་རེད། དེ་ལ་ཡ་ཁ་ཤས་ཀྱིས་ཡང་དེ་དུ་བ་མི་གཞན་པ་ལྟ་གི་ཡིན་ན་ཁོ་ཚོ་ལྟ་མ་བཅུག་ཡ་འདྲ་བོ་དང་། ཨ་ནི་མི་ལོ་ཚད་ཚད་བྱས་འགྲོ་ཡ་འདྲ་བོ་དང་། ཁོ་ཚོ་ཁ་ཤས་ཀྱིས་ཡིག་ཆ་དེ་ཚོ་ཡང་ཕ་གི་ཡ་ཅིག་དུ་བ་ང་ཚོ་མ་མཐོང་ས་དུ་བ་ནས་ཡང་ཕ་གི་གད་སྙིགས་ལྕགས་སྒམ་ནང་གཡུག་ཡ་འདྲ་བོ་དང་། ཨ་ནི་ཅིག་དེ་འདྲས་དང་། ཨ་ནི་རྒྱལ་དར་བཀྱག་ཡ་ལ་སོགས་པ་དེ་འདྲས་ད་ལས་འགུལ་ཁོང་ཚོ་གིས་ཏོག་ཙམ་ཏོག་ཙམ་མ་དགའ་རྣམ་འགྱུར་བསྟན་གྱི་རེད། ཡིན་ན་ཡང་ཚང་མ་གཅིག་པ་མ་རེད། ཡང་ཁ་ཤས་ཡག་པོ་ཡོད་རེད། དངོས་གནས་ཁོང་ཚོ་ཁ་ཤས་ཡང་དུ་བ་ཡོང་ཁོང་ཚོ་མ་མཐོང་ས་དུ་བ་ནས་ཡིག་ཆ་དེ་འདྲ་འཁྱེར་འགྲོ་ཡ་དང་། ཡང་ཏོག་ཙམ་ཁོང་ཚོ་རྣམ་འགྱུར་དེ་འདྲས་བསྟན་མཁན་དེ་འདྲས་ཡོད་རེད། ད་ཡིན་ན་དེ་ཉུང་ཉུང་རེད། དེ་འདྲས་རེད། ད་ཁོང་ཚོ་སྤྱིར་བཏང་གི་སྤྱི་ཡོངས་ཀྱི་ཆ་ནས་བྱས་ན་ད་ལྟ་ཚུལ་དེ་ཡག་པོ་མ་རེད། ཁོང་ཚོ་དེ་ཡག་པོ་དེ་ཡོད་རེད། ལགས་སོ། ངག་དབང་དཔལ་ལྡན་ལགས། ད་ཁྱེད་རང་གིས་འདས་ཟིན་པའི་ལས་འགུལ་ལ་མར་ཅིག་ཕྱི་བལྟས་བྱས་པ་ཡིན་ན་ར། ཁྱེད་རང་རང་ཉིད་ལ་ཚོར་བ་ག་འདྲས་བྱུང་གི་འདུག་ལགས། ད་དེ་ང་ཚོ་གི་ད་ལྟ་བར་དུ་ད་མཉམ་ཞུགས་བྱས་ནས་ལོ་ཁ་ཤས་ཅིག་ལ་ཡང་ད་ང་ཚོ་ཟླ་བ་ཆ་ཅན་དེ་ལ་བྱས་ཡོད་རེད། དེ་ལ་ཡང་ང་རའི་བསམ་པ་ལ་འདི་ང་རང་གི་འདི་དེ་བཞག་ཡག་པོ་བྱུང་དེ་བཞག་བསམ་གི་འདུག་ར། ག་ལ་ཡིན་ན་ད་ལྟ་ང་ཚོ་གི་ཅིག་ང་ཚོ་བོད་པའི་ནང་ཁུལ་ཡིན་ན་རེད། ཨ་ནི་ཕྱི་ལོགས་མི་ཡིན་ན་རེད། ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་དེ་དུས་ཙམ་པ་ཡ་དུ་བ་ལ་ཡ་ཚོགས་འདུ་ཡོང་མཁན་གྱི་འཛམ་གླིང་ད་མཐོ་རིམ་གྱི་མི་སྣ་མང་པོ་ཡོང་གི་ཡོད་རེད། དེ་ཚོ་མང་པོ་ཅིག་རྣམ་འགྱུར་བསྟན་ཡ་དང་ཁོང་ཚོ་ག་ལ་འོ་ད་ཁོང་ཚོ་དེ་ཡག་པོ་འདུག་ཁྱེད་རང་ཚོ་དེ་ཡག་པོ་འདུག་ང་ཚོ་གནས་ཚུལ་ཆ་ཚང་ཧ་གོ་གི་ཡོད་ལབ་ཡ་འདྲ་པོ་དང་། ཨ་ནི་ཁོ་རང་ཚོ་གི་ད་ལྟ་ཡིག་ཆ་དེ་ཚོ་ཅིག་ང་ཚོ་གི་ག་རེ་ཡོད་པ་དེ་ཚོ་དགའ་པོ་ངང་ནས་འཁྱེར་ཡ་དང་། ཨ་ནི་ང་ཚོ་གི་བོད་ཀྱི་རྒྱལ་དར་ཆུང་ཆུང་དེ་འདྲ་ཡང་ཁོང་ཚོ་གི་ཁོང་ཚོ་འཁྱེར་མཁན་ཡོད་པ་ཡིན་ན་སུ་ལ་ཡིན་ན་ང་ཚོ་སྤྲད་ཀྱི་ཡོད་རེད། འོ་དེ་འདྲའི་གི་ཁོང་ཚོ་འཁྱེར་ཡ་དང་། ཨ་ནི་ཁོང་ཚོ་གི་ཡག་པོ་ཡོད་ལབ་ཡ་དང་། ཨ་ནི་ཁོང་ཚོ་གི་ག་རེ་དམིགས་བསལ་གྱི་དེ་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དཔེ་མི་སྲིད་དངོས་གནས་ཁོང་ཚོ་གི་མང་ཆེ་མང་པོ་རེད་ད། དེ་ཚོ་ང་ཚོ་82་ཕལ་ཆེར་ཡ་གི་ཁོང་ཚོ་སྐད་ཆ་བཤད་མཁན་དེ་ཚོ་མང་ཆེ་ཡ་གི་ད་རྒྱལ་བ་རིན་པོ་ཆེ་སྐོར་ལ་ཡང་སྐད་ཆ་ཡག་པོ་བཤད་ཀྱི་འདུག་ཁོང་ཚོ་རྒྱལ་བ་རིན་པོ་ཆེ་དཔེ་ཡག་པོ་རེད། ཨ་ནི་ང་ཚོ་དེ་ཚོ་ཧ་གོ་གི་ཡོད། ཁྱེད་ཚོ་བོད་པའི་གནས་ཚུལ་དེ་ཚོ་ཧ་གོ་གི་ཡོད་ལབ་ཀྱི་པ། འོ་དེ་འདྲ་རེད། ཨ་ནི་ང་ཚོ་བོད་པའི་ནང་ཁུལ་ནས་གི་ཡང་ནི་ག་ལ་འོ་ད་ང་ཚོ་དེ་ས་གནས་ཚོགས་ཆུང་དེ་འདྲའི་རྒྱབ་སྐྱོར་བྱེད་མཁན་ཡོད་རེད། ཨ་ནི་དེ་འདྲ་བོད་ཀྱི་ཇེ་ནི་ཝ་གི་ང་ཚོ་བོད་རིགས་ཚོགས་པ་ཡོད་རེད་པ། འོ་དེ་ཚོ་ཁོང་ཚོ་གི་སྐབས་སྐབས་ལ་ང་ཚོ་ལ་ཡང་དུ་བ་ཅིག་ཐུག་ཐུག་བྱེད་ཡོང་གི་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་སྐུ་ངོ་དོན་གཅོད་ཡོད་རེད་པ། རྣམ་པ་ད་ལྟ་དོན་གཅོད་སྔོན་མ་ད་ལྟ་སྐུ་ངོ་དངོས་གྲུབ་རྡོ་རྗེ་དང་ད་ལྟ་སྐུ་ངོ་འཆི་མེད་རིག་འཛིན་རྣམ་པ་གཉིས་ཀའི་གི་ཐོག་ནས་དངོས་གནས་རྒྱ་ཆེན་ཧ་ལས་པ་ཡག་པོ་ཡོད། ཨ་ནི་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ཐོག་ནས་ཅིག་མར་ཡིག་ཆ་གནང་དགོས་ཡ་དང་། ཨ་ནི་ཅིག་དེ་ཚོ་ཅིག་གནང་དགོས་ཡ་ཚོ་ཚང་མ་ལ་དཔེ་མི་སྲིད་ཀྱི་ཡག་པོ་གནང་། དུས་ཚོད་ཡིན་ཙམ་དུས་ཚོད་ཚང་མ་ལ་ང་སོ་སོར་དཔེ་མི་སྲིད་ཀྱི་ཡག་པོ་ཡོང་གི་འདུག་ར་བ། ལྷག་པར་དུ་འདི་བ་ལ་ང་ཚོ་ཡང་མི་སྲིད་ཀྱི་མི་རྒན་པ་མི་རབས་རྒན་པ་དང་མི་རྒན་པ་དེ་འདྲའི་གནད་མི་སྣ་དེ་འདྲའི་ཡང་ལོ་གཅིག་ཁོ་མ་མཐའ་ན་ཐེངས་མ་གཅིག་ཡིན་གཉིས་ཕེབས་གནང་གི་རེད། འོ་དེ་ཚོ་ཚོ་འདི་ཙམ་པ་ལ་དཔེ་དགའ་པོ་ཡོང་གི་འདུག་ར་བ། དེ་ཙམ་པ་ད་སོ་སོ་གི་ཅིག་བོད་པ་ཡིན་མཁན་ཅིག་བྱས་བསྡད་ཡོད། ད་ད་ག་ས་ཅིག་ག་ལ་འོ་ད་ཆུང་ཆུང་ད་རེད། དང་པོ་བྱས་ནས་ང་ཚོ་གི་མེ་ཏོག་ཆུང་ལྷ་རྫས་རེད། ཆུང་ཆུང་འདི་ཞེ་པོ་རེད་དེ། ཨ་ནི་ཡིན་ན་ད་སོ་སོ་ཅིག་བྱས་བསྡད་དུས་ཙམ་པ་ཡང་སོ་སོ་ལ་དེ་ཡང་ཅིག་སོ་སོ་སེམས་པ་ལ་ཡང་དགའ་བ་ཞིག་འདུག་ལགས་སོ། ཨ་ནི་གོང་ལ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་ཁྱེད་རང་ཚོ་ལས་འགུལ་སྤེལ་ཡ་དེ་ཆུང་ཆུང་རེད་ཟེར་བ། ད་ཡིན་པ་ནས་དཔེར་ན་ཅིག་བོད་ཀྱི་ཁ་དཔེ་ལ་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། རྡོ་ཆུང་ཡང་རྫ་བཅག་ཟེར་བ། མེ་ཆུང་ཡང་སྤུ་ཚིག་ཟེར་བ། ཞེས་པའི་དཔེ་ལྟར། ད་ཁྱེད་རང་གིས་དཔེར་ན་2016་ནས་ད་བར་དུ་ད་ཕལ་ཆེར་ལོ་དཔེར་ན་ད་ཅིག་དྲུག་བདུན་འགྲོ་གི་འདུག་ར། ད་དེ་འདྲའི་གི་དཔེར་ན་ལས་འགུལ་བརྒྱུད་རིམ་ནང་ལོགས་ལ་ཡང་100%སྐུ་ངལ་མང་པོ་བྱུང་ཡོད་རྒྱུ་རེད་ར། ད་དཔེར་ན་ཅིག་དཀའ་ལས་འཕྲད་པ་དེ་ཚོ་ལ་ཡང་ཁྱེད་རང་གིས་དཔེར་ན་གདོང་ལེན་ག་འདྲ་གནང་གི་ཡོད་ན་ལགས། ད་འདི་འདྲ་རེད། ང་ཚོ་དཀའ་ངལ་ཟེར་ག་ལ་བར་ད་འདི་བ་ལ་སྤྱིར་བཏང་གི་ཕྱི་རྒྱལ་རང་དབང་པ་རེད། འདི་ཚོ་ཞེ་པོ་དཀའ་ངལ་ང་ཚོ་ཆེན་པོ་གང་ཡོད་མ། ད་ཡིན་ན་ཡང་ག་ལ་བར་ཡང་སྐབས་སྐབས་ལ་ང་ཚོ་གི་ཨ་ནི་འདི་བ་ཡ་ལས་ཀ་བྱེད་དེ་བྱེད་དུས་ཙམ་པ་ཡང་གཞན་དབང་ལྟ་རྟོག་ཐོག་ནས་ཡང་དགོངས་པ་ཞུ་དགོས་ཡ་དང་དེ་འདྲ་ཡང་དེ་ཡང་མ་ཡོང་གི་འདུག་ཨ། དེ་འདྲའི་ཐོག་ནས་ཏོག་ཙམ་ཅིག་ད་སོ་སོ་ལ་ཡང་འདི་བ་ནས་འཕྲད་པའི་དཀའ་ངལ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་གཉིས་ནས་ད་ང་ཚོ་ག་རེ་ལབ་ན། ང་ཚོའི་རོགས་པ་ཚོ་གི་ཁ་ཤས་ཀྱིས་ད་ཨ་མ་ལགས་དང་དེ་ཚོ་ཨ་མ་ལགས་དེ་འདྲ་བཞུགས་ཡོད་རེད་པ་ལ། ཨ་ནི་དེ་ཚོ་དངོས་གནས་ཀྱི་ཅིག་མཇལ་ཡག་གི་འདོད་པ་ཡོད་རེད། ཐུག་ཡག་གི་འདོད་པ་ཡོད་རེད། ད་དེ་ཚོ་དངོས་གནས་བློས་གཏོང་གནང་བ་རེད་པ། དེ་ཚོ་དང་ཨ་ནི་ཅིག་སོ་སོའི་ཕ་ཡུལ་ལ་ད་ཁ་བྲལ་ནས་རྒྱུན་རིང་པོ་ཆགས་ཚར་རེད། སུ་ཡིན་ནའི་སོ་སོའི་ལུང་པ་ལ་ཡར་མར་ཅིག་ལྟ་ཡག་འགྲོ་ཡག་དང་སོ་སོ་གི་ཅིག་ཕ་མ་སྤུན་མཆེད་ནང་མི་ཉེ་འབྲེལ་གང་ཡོད་པ་དེ་ཨ་ནི་ཅིག་ཐུག་ཡག་གི་འདོད་པ་ཡོད་རེད་པ་ལ། ད་ད་ལྟ་ང་ཚོ་ལས་འགུལ་དེ་སྤེལ་ཚར་དུས་ཙམ་པ་ལ་ཡ་ད་དེ་ཚོ་གི་ད་ང་ཚོ་རེ་བ་མེད་པ་འདྲ་ཞིག་ཆགས་ཡོད་རེད། དེ་ཚོ་དེ་ཡང་ག་ལ་ད་དཀའ་ངལ་ཟེར་དགོས་མ་རེད། ད་དེ་འདྲ་ལྟ་བུ་ཅིག་ད་ཨ་ནི་མ་གི་ལ་ཡང་གནས་ཚུལ་ག་རེ་ཡོང་མིན་དེ་ང་ཚོ་ཏན་ཏན་ཅིག་ཡོད་མ་རེད་པ། དེ་ང་ཚོ་ཡང་ཏོག་ཙམ་ཞེད་སྣང་ཅིག་རེད། ད་འདི་བར་ནི་ང་ཚོ་དཀའ་ངལ་ཟེར་ད་དེ་སྐབས་ག་ལ་དགོངས་པ་རག་མ་རག་འདྲ་བོ་དང་ད་གནམ་གཤིས་ཚ་གྲང་དཀའ་ངལ། དབྱར་ཁ་ཏོག་ཙམ་ཚ་དྲགས་པའི་དཀའ་ངལ། དགུན་ཁ་ཏོག་ཙམ་གྲང་དྲགས་པའི་དཀའ་ངལ། ད་དེ་ཚོ་ང་ཚོ་དཀའ་ངལ་ག་རེ་བརྩི་ཡག་གི་ཡོད་མ་རེད་པ། ང་དེ་འདྲ་རེད། ལགས་སོ། ངག་དབང་དཔལ་ལྡན་ལགས། ད་དྲི་བ་ཐ་མ་དེ་འདི་ཆགས་ཀྱི་འདུག་ད་སྤྱིར་བཏང་ནས་ལྷག་དཀར་གྱི་ཉིན་མོ་དེ་ལ་ཡང་བོད་མི་སྤྱི་དང་ད་ལྷག་དོན་དུ་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་ཡང་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ད་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་དགོས་ཡ་དེ་གལ་ཆེ་ཆུང་ཇི་ཙམ་ཅིག་བརྩི་གི་ཡོད་མེད་རེད་པ། དེའི་ཐད་ལ་ཅིག་གསུངས་དང་། ལགས་སོ། ད་འདི་དཔེ་མི་སྲིད་པའི་གལ་ཆེན་པོ་འདུག་ང་ཚོ་དངོས་གནས་བོད་མི་བོད་པ་སྤྱི་ཡོངས་ཀྱི་ང་ཚོ་ལྷག་དཀར་དང་འབྲེལ་བའི་རེད། ཨ་ནི་དེ་མ་ཡིན་པའི་ད་ང་ཚོ་གི་ལས་འགུལ་སྤེལ་ཡ། ལས་འགུལ་དེ་ད་ང་ཚོ་ག་ལ་བར་ཡིན་གཅིག་མིན་གཉིས་ཀྱི་དེང་ཐེངས་ནས་གཅིག་སྤེལ་མ་ཐུབ་ནས་རེད་པ། ཅིག་ཕྱི་ལོགས་འགྲོ་ནས་མི་མང་པོ་མཉམ་རུབ་བྱེད་མ་ཐུབ་ནས་ད་ལྷག་དཀར་གྱི་ལས་འགུལ་ཟེར་དེ་དཔེ་མི་སྲིད་ཀྱི་ད་ང་ཚོ་གཏིང་ཟབ་པོ་དང་ཨ་ནི་རྒྱ་ཆེན་པོ་དང་ཨ་ནི་ག་རེ་ཡིན་ན་སྤེལ་ཡ་ཡོད་ཀྱི་རེད་ཤག་འདི་ང་རའི་བསམ་ཚུལ་ལ། དེ་ཡིན་དུས་ཙམ་པ་ལ་ད་འདི་ཚོ་ང་ཚོ་སྤེལ་དགོས་ཡ་དང་ལྷག་པར་དུ་ད་ང་ཚོ་ལས་འགུལ་དེ་ལས་འགུལ་ཆེ་ཤོས་དེ་ང་ཚོ་ལས་འགུལ་དེ་ག་སྤེལ་དགོས་ལབ་ཡིན་ན་ད་ང་ཚོ་ལོ་གཞོན་པ་ཡིན་ན་རེད། རྒན་པ་ཡིན་ན་རེད། སོ་སོ་གི་ང་ཚོ་དངོས་གནས་དྲང་གནས་བོད་མི་ཆིག་སྒྲིལ་ལ་ཤོག་དེ་དཔེ་མི་སྲིད་གལ་ཆེན་པོ་འདུག་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ང་ཚོ་ཆིག་སྒྲིལ་དེ་ཡོད་པ་ཡིན་ན་ཨ་ནི་དེ་གི་སྟེང་ནས་ཨ་ནི་ང་ཚོ་ག་ལ་བ་ག་རེ་ཡིན་ན་ང་ཚོ་བྱེད་ཐུབ་ཀྱི་རེད། མ་འོངས་ང་ཚོ་འདས་པའི་བརྒྱུད་རིམ་ནང་ཡང་བསམ་བློ་བཏང་པ་ཡིན་ན་ང་ཚོ་སོག་པོ་ལ་ཡང་ཐེངས་མ་གཉིས་ཤོར་བ་རེད། དེ་ཡང་ཨ་ནི་ཆིག་སྒྲིལ་མེད་པའི་སྟེང་ནས་ཤོར་བ་རེད། ཨ་ནི་རྒྱ་མི་ལ་ད་ལྟ་ཤོར་བ་རེད། དེ་ཡང་ཆིག་སྒྲིལ་མེད་པའི་སྒོ་ནས་ཤོར་སོང་ར། ད་ང་ཚོ་གཅིག་སྒྲིལ་བྱ་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་དེ་དེ་ང་ཚོ་ལས་འགུལ་ལྷག་དཀར་ལས་འགུལ་ཆེ་ཤོས་གཅིག་དེ་རེད་ཤག་ང་ཚོ་གི་རེད་བ། དེ་དང་ཨ་ནི་གཅིག་ང་ཚོ་དེ་རེད། ཨ་ནི་ལྷག་པར་དུ་ང་ཚོ་སྐད་ཡིག་ང་ཚོ་གཅིག་སྒྲིལ་དང་སྐད་ཡིག་དེ་བརྟན་པོ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཞིབ་པ་ཞིབ་པ་སྐད་རྒྱ་མི་སྐད་བྱེད་ཐུབ་མ་རེད། དེ་རེད། ཨ་ནི་ལྷག་པར་དུ་གཞོན་སྐྱེས་ཚོ་རེད། ད་ཕྱི་ལོགས་ལ་ང་ཚོ་བོད་དོན་ཐོག་ལ་ཡར་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་ཅིག་ག་རེ་ཡིན་ན་ད་ལྟ་ཨ་ནི་འདི་ཆེན་གི་ད་སྐད་ཡིག་ཚང་མ་ལ་གཤོག་པ་གཉིས་ལྡན་རེད། ཡིན་དུས་ཙམ་པ་ཨ་ནི་ང་ཚོ་ཅིག་ག་རེ་ཡིན་ན་ཕ་གི་ལ་ང་ཚོ་བོད་དོན་ཐོག་ལ་ཡ་ག་རེ་ཡིན་པ་དེ་གནས་ཚུལ་ག་རེ་ཡིན་པ་དེ་སོ་སོ་ཧ་གོ་བའི་ཐོག་ནས་ཨ་ནི་ཅིག་མར་ཁྱབ་བསྒྲགས་བྱེད་ཡ་དང་དངོས་གནས་དྲང་གནས་ཀྱི་དེ་ཚོ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ལྷག་བསམ་རྣམ་དག་ཐོག་ནས། དེ་མ་ཡིན་པའི་ཡང་ཧ་མ་གོ་ནས་ཡང་སྐད་ཆ་འདྲ་མི་འདྲ་བཤད་ན་ཡང་དེ་ཚོ་ཡང་དེ་གོ་ལོག་ཐེབས་ནས་ཡང་འདྲ་མི་འདྲ་ཡོང་ཡ་ཉེན་ཁ་འདུག་བ། དེ་ཡིན་ཙང་ང་ཚོ་ཧ་གོ་བའི་ཐོག་ནས་ཨ་ནི་དངོས་གནས་བོད་མི་གཞོན་སྐྱེས་ཚོ་ད་དཔེ་ཆེན་ཡག་པོ་ཞེ་དྲག་རེད། ཡིན་དུས་ཙམ་པ་དེ་ཚོ་དེར་ཕར་ཨ་ནི་འགྲེལ་བཤད་རྒྱག་དགོས་ཡ་དང་ང་ཚོ་དེ་ཚོ་ཡག་པོ་མཐོང་གི་འདུག་ལ་འོང་། ལྷག་པར་དུ་ང་ཚོ་ཆིག་སྒྲིལ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ང་ཚོ་དེ་ལས་འགུལ་དེ་ད་ལྟའི་ལྷག་དཀར་ཡིན་ན་རེད་མིན་ན་རེད་རོ། འོང་ལ་འོང་དེ་དེ་ཡིན། ལགས་སོ། ཨ་ནི་ཐེངས་དེ་ནས་ལྷག་དཀར་བསུ་ཞེས་པའི་ལེ་ཚན་དེ་དེ་མཇུག་བསྡུ་གི་ཡིན། ཨ་ནི་གོང་ལ་སུད་སི་གནས་སྡོད་བོད་མི་ངག་དབང་དཔལ་ལྡན་ལགས་དང་ལྷན་དུ་ཁོ་རང་གིས་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་ལ་ཁ་བརྡ་བྱས་པ་ཡིན། ངག་དབང་དཔལ་ལྡན་ལགས་དེ་རིང་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ། ལགས་སོ། ཨ་ནི་གོ་སྐབས་གནང་བ་དེ་བཀའ་དྲིན་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ང་ཚོ།